नहीं खाना, नहीं लेना। ऐसे बैठा रहे तो। འོ་ད་དེ་རིང་དེ་བོད་ཟླ་དྲུག་པའི་ཚེས་པ་15ཉིན་གཟའ་སྤེན་པ་ཉིན་མོ་དེ་ཨ་ནི་དེ་ཨ་རིའི་གནས་སྡོད་ཀོ་ལོ་རེ་ཌོ་ནས་ཡིན་པ། ནང་ཆེན་དགོན་པ་ཆེ་ཚང་བསྟན་འཛིན་དབང་རྒྱལ་དང་བསྟན་འཛིན་མཁའ་འགྲོ་གཉིས་ནས་ཨ་ནི་ཚེ་འདས་ཁ་ཚུལ་ཁྲིམས་ཀྱི་ལོངས་སྤྱོད་ཆེད་དུ་ཨ་ནི་ད་གནས་མཆོག་རྡོ་རྗེ་གདན་ལ་ཡང་ཨ་ནི་མཆོད་འབུལ་དང་སྦྲགས་ཏེ་ཨ་ནི་གྲངས་འཛིན་རྒྱབ་པའི་ཆེད་དུ་ཨ་ནི་ཨ་སྒོར་500ཐམ་པ་བསྐུར་བཞག་ཨ་ནི་དེ་རྫ་རྒྱུག་བྱས་ནས་ཨ་ནི་རྒྱ་གར་སྒོར་མོ་36,500ཆགས་ཀྱི་འདུག 73རྩིས་མཁན། ཨ་སྒོར་གཅིག་ལ་73རྩིས་མཁན་ནི་རྒྱ་གར་སྒོར་མོ་36,500། དེ་ཡང་ཨ་ནི་དེ་ང་ཚོ་རྡོ་རྗེ་གདན་གྱི་ད་སྐྱོ་བོ་ཟེར་ན་མི་འདུག་དབུལ་པོ་ཟེར་ན་མི་འདུག་ད་དེ་ཚོ་ལ་ཨ་ནི་ཡང་རྒན་པ་ལ་སྒོར་མོ་100་100བྱས། ཨ་ནི་སྤུ་གུ་དེ་ཚོ་ལ་ཨ་ནི་སྒོར་མོ་50རེ་བྱས། ཨ་ནི་སྤྲད་ཀྱི་ཡོད། ཨ་ནི་ཁྱོན་བསྡོམས་དེ་ཚེ་ང་ཚོ་རྩིས་ལ་ཨ་ནི་རྒན་པ་200དང་སྤུ་གུ་250ཙམ་འདང་བ་ཡོད་དེ་ཚེ། འོ་ད་དེ་དེ་རིང་སྤུ་གུ་ཕལ་ཆེར་300ལྷག་ཙམ་ཡོད་ས་རེད། 300། སྤུ་གུ་300ལྷག་ཙམ། རྒན་པ་200ཙམ་དང་། ཨ་ནི་སྤུ་གུ་ལ་སྒོར་མོ་50་50བྱས་ནས་300བྱས་ནས་15,000ལྷག་བྱས། ཨ་ནི་རྒན་པ་ལ་སྒོར་མོ་100་100བྱས་ནས་མི་200སོ་2,000བྱས་ནས། དེ་ནང་དུ་གོ་སྒྲིག་བྱེད་ས་ཡོད། དེ་ཡང་ཀོ་ལོ་རེ་ཌོ་ནང་ཆེན་དགོན་པ་ཆེ་ཚང་བསྟན་འཛིན་དབང་རྒྱལ་དང་བསྟན་འཛིན་མཁའ་འགྲོ་གཉིས་ནས་ཕ་དམ་པ། ཚེ་འདས་ཕ་དམ་པ་ཡོད་ནི་ལོངས་སྤྱོད་དང་མཆོད་འབུལ་དང་འདྲ་ཞིག་ཨ་ནི་རྡོ་རྗེ་གདན་ལ་ཡང་ཨ་ནི་གྲངས་འཛིན་བྱེད་དགོས་རེད།